ཚང་མ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། ད་ད་ལྟ་ང་བི་ཌི་ཡོ་བཟོ། ཨིན་ཊྲོ་བི་ཌི་ཡོ་བཟོ་བསམ་སོང་། ག་ཅི་ལབ་ན་དེ་རིང་གཟའ་སྤེན་པ་རེད་ར། སང་ཉིན་གཟའ་ཉི་མ་ཡིན་དུས་ཨ་ནི་ང་ཨ་ཅག་བུ་ཁྲིད་ཨ་ནུ་རུ་མང་ཚོ་གསུམ་སང་ཉིན་མའི་སུར་ལ་མུ་བི་ཞིག་ལྟ་ག་འགྲོ་བསམ་སོང་། ཨ་ནི་མུ་བི་ག་རེ་ས་ཡ་ར་ལ་ལྟ་ག་འགྲོ་བསམ་སོང་། ས་ཡ་ར་ཐོན་ད་མང་པོ་ད་འགྲོ་ཚར་ད་ར། ཡིན་ནའི་ཡིན་ད་ཁ་སང་ཕྱིན་ཆད་ལྟ་ཡ་རག་མ་སོང་། བྲེལ་བ་བྲེལ་བ་འགྲོ་ཕྱིན་ནས་ཡོད་ར། ཨ་ནི་བརྙན་ཐུང་སྤེལ་ནས་ཞེ་དྲག་བཟོ་ཡ་རག་མ་སོང་ད་ར། ནོ་ཕྱིན་སང་ཉིན་ས་ཡ་ར་ལྟ་ག་འགྲོ་བསམ་སོང་། ཨ་ནི་འོ་འདི་བྱས་ནས་མི་འདི་ཚོས་ཁ་ཤས་ཀྱིས་ཡག་པོ་འདུག་ལབ། ཁ་ཤས་ཀྱིས་ཡག་པོ་མི་འདུག་ལབ་འདུག་ཨ་ནི་འོ་འདི་བྱས་ནས་ཡང་སོ་སོ་ལྟ་ན་ག་འདྲ་འདུག་ལབ་ཅང་། ཨ་ནི་འོ་འདི་ང་ཚོ་གསུམ་སང་ཉིན་ས་ཡ་ར་ལྟ་ག་འགྲོ་བསམ་སོང་ད་ར། ཨ་ནི་སང་ཉིན་9་དང་59་ཅིག་ཤོ་འདི་ལྟ་དགོས་བསམ་སོང་། ཞོགས་པ་ཡོད་ར། འོ་ཕྱིན་སང་ཉིན་ཞོགས་པ་སྔ་པོ་ལངས་དགོས་ཁེལ་འདུག་ར། ཨ་ནི་གྲ་སྒྲིག་བྱེད་དགོས་རེད། འདི་ནས་མར་ཐོན་དགོས་ར། འོ་ཕྱིན་སང་ཉིན་ཡང་ག་རེ་བི་ཌི་ཡོ་ཨིན་ཊྲོ་བི་ཌི་ཡོ་བཟོ་ཡ་ཚ་ག་ཚིག་ཆ་ར། ཨ་ནི་བྲེལ་བ་བྲེལ་བ་ཆ་ན་ཨ་ནི་བཟོ་ཡ་རང་མི་འདའ། འོ་འདི་ང་ཡི་རང་མ་རེད་བསམ་སོང་། ཨ་ནི་འོ་ཕྱིན་ད་ལྟ་བཟོ་དགོས་བསམ། འོ་ད་ལྟ་དགོང་དག་བཟོས་བསྡད་ཡོད། ཨ་ནི་ང་ཚོ་སང་ཉིན་ས་ཡ་ར་ལྟ་ག་འགྲོ་ཡ་ཡིན། ཨ་ནི་བརྙན་ཐུང་ཆུང་ཆུང་ཞིག་བཟོ་དགོས་བསམ་སོང་། ཨ་ནི་བརྙན་ཐུང་ཏོག་ཆུང་ཡ་རེ་བ་ཡོད། གཟིགས་གཟིགས་གནང་རོགས་གནང་། བའི་བའི། མོར་ནིང་ཚང་མ་ལོ། ད་ངས་དང་པོ་ལ་ས་ངས་བྲེལ་བ་བྲེལ་བ་བྱས་རེད། ད་ང་དེ་ཨ་ཅག་བུ་ཁྲིད་ལ་ང་སླེབས་དུས་ད་ར་ཡ། ཧུན་སུར་དང་བ་སི་ཊེན་དེ་འགྲོ་ར། ཨ་ནི་ཡའི་ཅོག་ཏུ་ང་ཡོ་ཆུ་ཚོད་7་དང་སྐར་མ་20་ད་པ་གཉིད་ཤོར་ཤག་ཡ། ཨ་ནི་ཨ་ལམ་འགྲིག་ག་ལ་ནི་ག་རེ་དང་པོ་དགོང་དག་གཉིད་ཤོར་ར། འདི་ག་ལ་ཕོན་པིན་སུའིཆ་ཨོཕ་རེད། གཞན་པ་ང་ནམ་རྒྱུན་ཆུ་ཚོད་7་པ་རྟག་པར་ཨ་ལམ་རྒྱག་དགོས་རེད་ཡོ། ད་ང་མགྱོགས་པོ་མགྱོགས་པོ་ཡར་ལངས་ཡིན་པ། ང་དེ་བྲེལ་བ་ཆགས་སྟ་ར། གཅིག་ལྟ་ཡིན་ད་ར། ཨ་ནུ་རོང་ཕན་ཐོན་རྒྱུ་ཞིག་བེ་རུ་གུ་པིན། ཨ་ནི་དེ་ཤུ་རང་ང་ཡོན་ཆབ་ཕུལ་ཡིན་པ། ཨ་ནི་ཚང་མ་ཏག་ཏག་འགྲོ་ཚར་སྟ། དེ་སྐད་ད་ཆ་ག་རེ་ཞིག་ད་ང་ཚོ་མུ་བི་དེ་ཞིག་ལས་ཆ་སར། ཁྱབ་བསྒྲགས་ཨོ་སྟོན་ན་ད་ང་ཏག་ཏག་འགྲོ་ཤེས་སར། དེའོ། དེ་ཨ་ཅག་བུ་རི་བུ་དེ་ཨ་ཅག་བུ་རི་ཚ་རྒྱུ་རེད། མི་ཤེས་དེ་ཁྱེད་ནི་ད་རིང་། ད་རིང་ད་ཡོ་ཡ་ཤེས་སིམ་པལ་ལུ་ཁྱོན་ལི། ཡ་ཨའུཊ་ཕིཊ་ཇལ་གཏོང་ལོ་དེ་ད་ས་འདི་སྐོར་དུ་ཁྱོན་ཡིན་པ། ཁ་ཅིག་ན་པགས་པ་བཏང་ར། རེ་གོས་ཐུང་ཁྱོན་ཡིན་ར། བར་ཀིན་སི་ཊོག་ཁྱོན་ཡིན་ར། ནང་འོ་འཇུ་དཀར་པོ་ཅིག་ཁྱོན་ཚར། ཨམ་ཅོག་དེ་རོ་ད་ཇུ་རྒྱལ་བ་ར་མ་རོགས་ཤིག་ད་རིང་། མི་ཤིན་ཆ་སོ་ལེ། You want it? I love you, Krish Kapoor. We love you, Krish Kapoor. I love you, Nupur. I love you. I love you. ཁྱབ་ཆ་ཆེ་སོ། ཡང་མོ་རོ་ལེ་ཤི་གེ་མོར་ནིང་ཤོ་མི་འདུག་What's going on? Go for a sing. Ciao, ciao. So, ལྟད་མོ་ཡག་པོ་འདུག་ལགས་སོ་མི་སྐྱོ་འདུག་ཀྲིཤ་ཀ་པུར། ང་ཚོ་ཀྲིཤ་ཀ་པུར་ཆགས་ཤོག་ལ་ཆགས། ལྟད་མོ་ཡག་པོ་ཞིག་ཁོ་ཚོ་ནི་པོབ་ཀོན་ཟ་བ་ཚོ་དེ་པོབ་ཀོན་པོ་ལྟོགས་པ་ཟོས། བཅོམ་ན་ཨ་ཅག་བུ་རི་བཅོམ་མ་རེད་ལེ། ད་རེ་སེར་ཧོ་རེ་ཧིན་དུ། ཉོ་ཨ་ནུ་རོ་མ་ཟེ་མེར་དེ་ཀྲོས་ཧོ་རེ་ཉོ་ད་ད་ང་ད་ཁ་མི་འདུག་དེ། ད་ང་ཚོ་དེ་ལེ་ད་ང་ཚོ་ནང་ལེ། བླིང་བླིང་དེ་གཅིག་བསྟན་ན་ཡ། བླིང་བླིང་དེ་ཌའི་མོན་ཌི་དེ་གཅིག་བསྟན་ན་མ་ཅི། ཅི་ཚོད་བརྗོད་དེ། བེ་དེ་མར་ད་དེ་ཤ་ཤི། ང་ཚོ་ནང་ལེ། ད་ ད་ཁོང་ཚོ་ཨེ་འདྲ་མང་པོ་ཁྱིན་ད་ད་ཁོ་རང་གཉིས་ད་ད་ཨེ་འདྲ་མང་པོ་ཅའི་བྱས། མེད་ལོ་ད་སུ་སུ། མེད་ང་ད། རྒྱབ་དེ་སྟོན་ད་རྒྱབ་དེ། མེད་ད་ད་ཨེ་འདྲ་མི་མང་པོ་ད་ད་ཨོ་ལྟད་མོ་ལྟད་མོ། རྒྱབ་དེ་ད་མོ་བེག་པུ་ར་གང་ཁྱིན་ནི་དེ། འདི་ནང་ལ་ཉོས་ཚར་རྒྱུ་ཅ་ལག་བླུགས་ཡོད་རེད་འདི་ནང་ལ། འདི་ནང་ཉོས་ཚར་རྒྱུ་ཅ་ལག་ཡོད། བུ་ཚང་མ་ཉོས་ཚར་སྟེ། ང་ད་ང་ལ་ཡོད་ལས་ཟེར་ར་ང་ད་དེ་རྐང་འུ་ཅུ་རྐང་གཉིས་ཉོས། ལོ་མ་ཤི་གེ། ཡག་ཤི་ཊྲའི་ཤི་ཟེར་ར་ད། ཡག་ཤི་ཊྲའི་ཤི་འུ་ཅུ་རྐང་གཉིས་ར་གཉིས་ཉོས་ཡིན་ད་ད། ད་ཁོང་ཚོ་ད་དེ་བ་ལ་ཙག་བྲལ་རེད་ང་ཚོ། ད་དེ་བཅོམ་ལ་ཨ་ཅག་བུ་ཁྲིད་ད་ནུ་འགྲོ་མ་བཅོམ་དགོས་རེད་དེ་ཟེར། ཨར་ཏེ། རོགས་པ་དགོས་ན་སྐད་བཏང་ཤོག་ཁ་སུ་ལ་རིང་ད་མོལ་གང་ཚ་ཉོས་སྐད་ཁོ་རང་གཉིས་ཡིན་ད། Oh my god ད་དེ་འདྲ་འདུག་དེ་འདྲ་མང་པོ་ཉོས་སྐད། ད་འདི་ཉོས་འཛོམས་རུ་བས། འདི་ཉོས་ས་མིག་ལ་ཀ་བེད། གཞན་པ་ཡིན་གྱི་ཡོད་བསམ་སྲིད་ལ། ཐང་ཡོད་ཆེ། ཆེ་ས། ཨེ་འདྲས་འདུག་ད་དེ་ང་ཚོ་ཨ་ཁུ་ཚོང་ཁང་ནས་ཨེ་འདྲས་མང་པོ་ཉོས། ཤོ་རོ་པོ་ད་ཨེ་འདྲས་མང་པོ་ཉོས། དེ་ཝལ་དེ། ཨེ་འདྲས་མང་པོ་ཉོས་ད་ད་ག་ལ་ཁ་ཡིན་པ་ར་ཡ། ང་ཚོ་ཁ་ལ་ཟ་ལི། ཉིན་གུང་ཁ་ལག་ཡིན་པའི་བཟོ་རོ་དགོང་དག་ཁ་ལག་ཡིན་པའི་བཟོ་རོ་མཉམ་དུ་ང་ད་ཆ་ག་སེམས་ཤི། ཚོ་ཁ་ལག་འདི་པུ་ར་ཟ་རེད་ལེ་ཡིན་ད་མྱངས་སོ། ངའི་སྐོར་ལག་པ་སྤྲོ་སྤྲོ། གྲོད་ཁོག་འོད་འདུག་ཅོ་ཏོག་སོ་ད། ཏ་ར། ཅི་པུ་ཏི་ལྐོག་ཞབས་ད་རྒྱ་སོ་ལེ། ཅུ་ཞིག་ཡག་འགྲོ་ས། ཨ་ར། ཨོ་ཅུ་ཅུ་ཅུ་སྤེལ། ནོ་པེབ་སི་ཁོ་རང་ལ་གྱོད་ད་ན། ཟེར་སོ་ལེ་ད་རིང་ཡིན་ན། ད་མི་ཚང་མ་དེ་ལྟ་ཡིན། བུ་ལིང་ཞིག་རེད་ཤག་ནུ་འགྲོ་མ་ད་ཨ་ཅག་གི། དེ་ཅ་ལག་དེ་འདྲ་ཉོས་ད་དུས་ཉོས། ཁ་ལག་ཟ་ཐུབ་མ་ཟ་KFC་ཚང་མ་པེག་བྱས་རེད། མ་སི་ཀ་ར་བཟོ་ཤག་མ་སི་ཀ་ར་ཉོས་ཡིན། ཨ་ནི། ག་ཉོས་ར་ཨ་ལེ་ཀོན་སི་ལར་བཟོ་རོགས་ཀོན་སི་ལར་ཞིག་ཉོས་ཡིན། ཨ་ནི་འདི་མཉམ་དུ་ག་རེ་ཕི་རི་རེད་སོ། ལིབ་སི་ཊིག་ཅིག་ཕི་རི་རེད། ད་ཁ་ད་ད་ཡོད་ཤུ་ནུ་ཤིན་ཙ་རེ་ཤ་ཤི། ཨ་ནི་ཨ་ཞང་ད་ལོ་ཐུག་སོ་ཨ་ཞང་ལིབ་ཏེའོ་ལ་ས་ཚོ་ལ། ད་འདྲ་ཤོ་ཡོ། ཨ་མི་འདུག་ད་རིང་ཝིག་ཨེན་ལ་ཉང་ཤ་ལ་ཡིན། ད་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 ཤོ་མོ་ན་ཕི་རི་ཡོད་རོ་ཨེ་ནི་མི་མང་འདུག་དེ། མི་ལ་དེ་བཟོས་མི་འདུག་ག་རི་ལ་དེ་བཟོས་མི་འདུག་ད་ད་ཊ་ཕིག་ཨིན་ཤི། ཨེ་མི་འོང་ད་རིང་ད། ཇུ་མ་བྱེད་ཡོང་། ཇོ་བྱེད་ཡོང་། Bye. Bye. འོན་ཏེ་ལེ་འོ་ཤིང་མར་ང་ཡིན་ཅོ། ཅར་འདི་ཤ། ཡང་། Bye, good night. ཐང་ཚུ་ནང་ལོ། ཨ་ཅི་པུ་ཏི་ང་ཡིན་ལོ་ཡ་ལོ། ཁོ་ཚོ་གི་ཤེ་ར། མི་འདི་ཆི། ཧའི་ཚང་མ་ལོ། ད་ལྟ་རང་ནང་ལ་སླེབས་སོང་། ཨ་ནི་ད་རིང་ཡོད་ར། ཆུ་ཚོད་ཡོད། ཆུ་ཚོད་ཟིན་པ་སྐར་མ་20་དང་། ཁ་ཡོད་སྐོམ། ཁ་ཡོད་སྐོམ། ད་རིང་ཅ་ལག་ག་ག་ཉོས་མི་མགྱོགས་པོ་མགྱོགས་པོ་གཏོང་སོང་ཟེར་ཡོང་། ད་རིང་ད་ང་ཚོ་ཚང་མ་ཁ་ལག་བར་ད། ཨ་ནུ་རུ་མ་ང་ཨ་ཅག་བུ་ཏི་ད་ང་ཚོ་ཁྱམས་ལ་ལཱསི་ཊི་འགྲོ་ཡིན་གྱི། Last in the sense ད་ཨ་ནུ་རུ་མ་མཇལ་ཐུག་མ་ར། ཨ་ནི་ང་ཚོ་ཁྱམས་ཨ་ནི་དུས་ཚོད་ལྷོད་ལྷོད་འགྲོ་ར་ད་ང་ཚང་མ་ང་རང་ཚོ་ད་ཁ་ལ་བུ་མོ་བུ་མོ་ཡོད་དུས་ཡང་ཤོ་པིང་འགྲོ་ཕྱིན་ན། ཕ་འདི་གྱོན་ན་སྙིང་རྗེ་མོ་འདུག་འདི་གྱོན་ན་སྙིང་རྗེ་མོ་འདུག་ལབ་རོ་ད་ཡ། ཨ་ནི་ང་ཚང་མ་ཤོ་པིང་འགྲོ་ཕྱིན་པ་ཏིས་ཏིས་འགྲོ་ཡ། ཨ་ནུ་རུ་མ་ད་ཡིན་ཅེ་ད་ཅ་ལག་མང་པོ་ཉོ་ཡོད་ར་ཡ་ཕྱི་ལོ་འགྲོ་ར། ང་ར་ག་རེ་ཉོས་ལབ་ན། ང་ར་ཉོ་རྒྱུ་གཏོང་ལ་ཡིན་སོང་། དེ་ད་ང་ར་སི་ཀར་ཕ་ཁྱི་ཡིན་པ་ཡ་འགྲོ་དུས་ཡ་ཁ་ཡ་ང་གྲང་གིར་བསམ་སོ་མུའི་ད་ས་ལ། མུའི་ད་ས་ལ་ད་གྲང་ཡ་ཕ་ཤ་ལེ་ཆ་ར་རྒྱུག་ཤ་གཅིག་ལོན་འགྲོ་ཡིན་ཚ་བེར་ཁོ་ར་ཆ་སྐེ། དང་པོ་དེ་འདི་ཉོས། ཨོ་ཁྱུཊ་ཚ་ལ། ཨོ་ཁྱུཊ། དེང་སང་བེ་ལི་ཤུ་སི་འགྲོ་གི་མི་འདུག་ཡ། ཨ་ནི། ང་ཏིས་གཞན་པ་ཅིག་འདུག་ཡ། ཨ་འདྲེ་ཏིས་དེ་འདྲེ་ཁག་པོ་ཅིག་མི་འདུག་སི་ཀིན་ཀ་ལར་ཅིག་འདུག་ར། ཨ་འདི་ལ་ཀྲིས་ཀྲོས་བྱིན་ཡ། ཨ་འདྲེ་གཉིས་འདུག་ག་རེ་ཆེ་ཆུང་དང་ང་བརྗོད་ར་ཊའིཊ་ཚ་ལོས་དང་ང་། འོན་ཏེ་མེ་རི་ཇེན་འགྲོ་འདུག་ད་ར། འོན་ཏེ་ཡང་ལཱསི་ཊི་པིས་36་མ་ཞིག་མི་འདུག་འོན་ཏེ་ཏིས་ཊའིཊ་འགྲོ་རེད་ཤག་གཞན་པ་འོན་ཏེ་ཉོས་ན་འགྲིག་སིམ་པལ་འགྲོ་རེད་ཤག་འདི་ལ་ག་རེ་འདུག་ལབ་ན་འདི་ཌའི་མོན་ཌི་འགྲོ་ད་ཡ། ཌའི་མོན་ཌི་རྫུན་མ་རོ་ཚོ། ད་ཡང་ང་སྙིང་རྗེ་པོ་མཐོང་སོང་གྱོན་པ་ཡ་ནག་པོ་ད་འདི་ཨོབ་ཤན་འདུག་ང་འདི་ཉོས་ཡིན་དཀར་པོ་འདི་ཊྲན་སི་པེ་རེན་ཊི་རེད་ད་ནི་ཁོ་ཚོ་བས་ནི་དཀར་པོ་སྙིང་རྗེ་འདུག་ས། འདི་ལ་སྒོར་མོ་1500་སྤྲད་ཡིན། འདི་གཅིག་ཆ་ས་ད་འདི་ག་ཞལ་དང་ས་བར་ད་ད། གཉིས་པ་འདི་ལ་འདི་ཉོས་ཏེ་ནའི་ཀ་ནས་ར། ངས་ག་ཅི་འདི་བཟོ་ཡིན་བཟོ་འགྲོ་ཡོད་ག་རེ། མ་སི་ཀ་ར། ང་མ་སི་ཀ་ར་འདི་རང་བྱུག་ག་རེ། ལོ་རེལ་ག་ཅི་པེ་ན་རོ་མ་ལས་བྱུག་ཡོད། ཡག་པོ་དཔེ་ཝ་ཊར་པུ་རུཕ་ཡོད་དེ་ཨ་ད་ཆུ་དང་ངས་མིག་པོ་ཡོད་ཡག་པོ་ལངས་དང་ཡིན། འདི་ཡག་པོ་དཔེ་འདུག་ཡ། འོ་འདི་བྱུག་ཡོད། ད་འོ་འདི་རྫོགས་འགྲོ་འདུག་ཡ། ད་འདི་ངས་ནི་ཨོལ་མོ་སི་ལོ་གཅིག་འགྲོ་ཟིན་གོ་རེད། ཨ་བཞིན་ད་ག་རང་ངས་ང་རང་ཆ། དེ། པེ་ན་རོ་མ་རེད། འདི་ལ་སྒོར་མོ་1000་ཡིན་སམ། ཡ་འདི་སྒོར་མོ་1000། པེ་ན་རོ་མ་ལ་དེ་རེད། སྒོར་མོ་1000། ཕ་ལ་ད་ནའི་ཀ་ལ་ཁ་ཆུ་དེ་ན་buy two get one free འགྲོ་རེད་ཤི། ཨ་ནི་ང་ཀོན་སི་ལར་ཨེལ་ད་ག་ཅིག་བྱུག་ཡོད་ར་ངེད་ལ། ཨ་ནི་ཁ་ཤས་རེད་དེ་མར་ཆ་ཤི། ངེད་ནི་ཨེལ་ག་ཅིག་བྱུག་ཡོད། ཨ་ནི་ཨེལ་ག་ཅིག་རེད་ནི་མ་སི་ཀ་ར་རྫོགས་འགྲོ། ཨེལ་ག་ཅིག་གཉིས་ཡོད། གཅིག་ཁ་ཆུ་ནག་པོ་དེ་ད་ཡོད། དེ་གྷི་རིས་ལས་ར་ཧ་ལ་བར་ད་དེ་ལ་ཅེ་ལ་ཨ་ནི་ཕའིན་ལའིན་སི་ནི་ཁ་ར་རིང་གལ་སི་ཞིག་ར་ཨ་ནི་དཀར་པོ་འགྲོ་འདི་དེ་ད། འོ་འདི་ཨེལ་ཁ་ཆུ་དཀར་པོ་ཞིག་ཡོད་ཅོར་ཡོད། འོ་འདི་ཐོན་ས་བ་འོ་འདི་བྱུག་ཡོད། འོ་འདི་ཡག་ག་ཐུ། འོ་འདི་བྱུག་ཡོད། ད་འོ་འདི་རྫོགས་འགྲོ་ཡོད། ཕྱིན་ད་རིང་ང་འདི་ལོ་རེལ་ག་ཅིག་ཅིག་ཉོས་ཡང་། འདི་ལ་སྒོར་མོ་ག་ཚོད་དུ་ལྟ་ཡག་གོ་ར་བྱུང་མ་སོང་། ཨོ་850་ཞིག་ནང་ཁོང་ཆེ་ལ། འདི་ཚོ་གཉིས་ཉོས་ཡིན་པ། འདི་ཚོ་གཉིས་ཉོས་ན་གཅིག་ཕི་རི་རེད། ད་འདི་ཕི་རི་ཡིན་གྱི་ད་གོང་ཆུང་ཤོས་འདི་ཡིན་གྱི། འདི་མེ་བི་ལིན་ག་ཅིག་ལིབ་སི་ཊིག་ཅིག་ཉོས། དེ་850་ཞིག་འདི་ཡང་ན་ཁ་ལ་བྱུག་ཡོད་དེ་ཀ་ལར་གཞན་པ་རེད་ཡ། དེ་དེ་སྤིང་འདུག་ཁོ་ཚོ་ཚང་མ་ཀ་ལར་འདི་སྙིང་རྗེ་ཤོས་བཞག་ས། དེའི་ཤེཌ་ཡོད་ར་སོ་སི་རེད། 65་རེད། ཁ་ལ་བྱུག་ད་བྱུག་ད་བྱེད་ར་རྗེས་ལ་ཁ་རོ་ཕིལ་བྱེད་ས་ཡོད། ཁ་སྐྲངས་ཀྱི་ཡོད་རོ་ཕིལ་བྱས་ཡོད། ཁ་པླམ་པམ་ཁ་ལ་པླམ་ཆགས་ཀྱི་རོ་ཡ། འོ་འདི་ཕིལ་བྱེད་ས་ང་འདི་ཚོ་གསུམ་ཉོས་ཡིན། ཨ་ནི་buy two get one འགྲོ་རེད་ཤི་ད། འདི་གསུམ་ཉོས་ར། མགོ་ནི་མགོ་ཤི་ད་ཁ་ཆུ་ར་ནི། མོ་གོ་ཅི་མི་འདུག་ཨ་ནི་ང་ཉོས་ཡིན་པ། འདི་བྱས་ར། ངས་ཞིག་ཀི་ལིབ་འདི་ནང་ལྷག་ཤི། ཨ་ནི་གཅིག་འདི་ཉོས་ཏེ། ག་ར། ཛི་ཝ་མི་ལ་ང་ཉི་མ་ཛི་ཝ་མི་ནི་བྲ་ཉོས་ཉོས་ཡོང་ཡ། ཛི་ཝ་མི་ནི་བྲ་ཉོས་ཡིན་པ། ཀ་ལར་ཡོད་ཀྱུ་ཚོ་ཤ་ཅོག་ལེ་ཊི་ཀ་ལར་ཤི། འདི་ག་ཡག་པོ་ལགས་པ་ཡ། ང་ཨེ་འདྲ་རོ་ག་ཡོད་ཡ། འདི་ཨོ་ཕར་འདྲ་རེད། འདི་ལ་ཡིན་རྒྱུ་ད་1250་རེད་ཤག་གཅིག་ལ་ཡོད་ར། ང་ཨེ་ལ་buy two get one རེད་ལ་ཟེར་ར། ང་ཊུ་གོ་མེད་ལས་ཁ་ན་གཅིག་ནག་པོ་རེད་ཤག་ར། ང་ཀ་ལར་འདི་མ་ཤི་མོ་ལ་མ་ཀ་ལར་ཨོབ་ཤན་ནི་གཞན་པ་ལྟ་བུ་ར་ང་ནག་པོ་ཡོད་ཨོལ་རེ་ཌི་ཡོད། ང་འདི་མ་ཤི་མོ་གོ་ལས་མ་ང་ཉི་མ་ཛི་ཝ་མི་གྱོན་ཡོད་དཔེ་ཡག་པོ་འདུག་ཨང་ཞིག་ནས་ང་གཅིག་མ་ཤི་མོ་ལེན་པ་གཅིག་ལ་ཨོ་ཕར་ཡོད་མ་རེད་ཁ་ཡ་མ་ལེན་པ་གཉིས་ཉོས་གཉིས་ཉོས་ལ་ཟེར་ང་གཉིས་མོ་ལེན་པ་གཉིས་ལ་ཨོ་ཕར་ཡོད་རེད་ས། ཨ་ནི་གཉིས་ཁྱི་ལ་ས་ནག་པོ་མ་ཤི་མི་འདུག་ཀ་ལར་གཉིས་ལ་སྒོར་མོ་ག་ཚོད་ལེན་པ་ཨ་ནི་1850་ལ་ས། ད་གཅིག་ལ་1250་དང་གཉིས་ལ་1850་འགྲོ་ལ་དུས་ལ་སྒོར་མོ་925་འགྲོ་ལ་ར་ར་ད། གཉིས་ཉོས་ཤིང་ད། མགོ་ནི་མགོ་རེད། གཉིས་ཉོས་ཤིང་། ཛི་ཝ་མི་ཡོད་ཤིང་ར་ནི་ཡོད་ར། ནི་ལ་སི་ར་ང་འདི་ཉོས། H&M་ན་འདི་ཉོས། ཤར་ཀིའུ་ཚོ་གཉིས་ཉོས། སིམ་པལ་བེ་སིག་དང་པོ་དེ་ལ་འདི་ཉོས་པས། ཨིན་ཇི་མ་ད། འདི་ཀ་ལར་ནག་པོ་མ་རེད་ད་ཡང་འདི་ཀ་ལར་དེ་བར་གན་ཌི་ཀ་ལར་རེད། མ་རུན་ཊའིབ་རེད། འདི་གྱོན་ཡིན་པ་ཕི་ཊེཌ་ལའིཀ་ཏག་ཏག་ཐུང་ཅི་ཡ། ང་དེ་ཡིན་ཇུམ་སོང་ཀ་ལར་པེན་ཌི་སེན་ཊི་རེད། ཀ་ལར་ཀི་རེ་ཀིའུ་ཚར་ཅིག་ནི། ཀ་ཀི་གྷི་རིན། It's cute. འདི་ཅན་ཞུ་ད། ཡ་ད་འདི་ཀའོ་ཆ་ས། འདི་ཝེ་རི་ཀིའུཊ་སོ་ཀ་ལར། ང་འདི་ངས་ཀ་ཀི་གྷི་རིན་མེ་འདི་ཀ་ལར་ཡ། འདི་ལ་སྒོར་མོ་700་རེད་ཤག་འདི་ལ་སྒོར་མོ་700་ཡིན་སམ། If I'm not wrong. ཡ་འདི་ལ་སྒོར་མོ་700་ཤག་འདི་ཚོ་གཉིས་ཉོས་ཡིན། ཨ་ནི་ད་རིང་ང་ཚོ་ཤོ་པིང་དེ་འདྲ་འགྲོ་རྒྱུ་རེད། ཨ་ནི་ང་ཚོ་ཁ་ལག་ཟ་གི་ང་ཚོ་དེ་ཉིན་ཕྱིན་ད་ཕྱི་ལོགས་ཁ་ལག་ཟ་འོ་སམ་ཟེར་ཁ་ལག་ཟ་ཕྱི་ལོགས་འགྲོ་འོ་སམ་ཟ། ཨ་ནུ་རུ་མ་ལ་ཁ་ལག་ཡག་པོ་ཅིག་མཉམ་དུ་ཟ། དེ་ནས་ང་ཚོ་ལ་སི་འགྲོ་ཡིན་དུས་ཨ་ནི་སྐད་ཆ་བཤད་ལྷོད་ལྷོད་འགྲོ་བསྡད་འོ་སམ་ཟེར་ར་མུ་ཡི་ད་ནི་མ་ཐོན་དུས་ཆུ་ཚོད་དང་པོ་ཟིན་འགྲོ་འདུག་འདི་ནི་ཁོང་ཚོ་ཨམ་ཅོག་དེ་འགྲོ་ད་ཨ་ནི་ང་ཚོ་ཅ་ལག་འགྲོ་ལྟ་ག་འགྲོ་ཕྱིན་ནས་ཆུ་ཚོད་དོ་ཡག་པོ་ཟིན་ཙེ་ཤི། ང་ཚོ་ཁ་ཐུག་གོ་ར་KFC་འགྲོ་དང་ཌོ་མི་ནོས་བྱས་ཨ་ནི་པ་རོན་ཊ་དང་བི་རི་ཡ་ནི་བྱས་ཨ་ནི་ག་རེ་ཟ་ར་མེག་ཌི་བྱས་ཚང་མ་མཉམ་དུ་ཟ་ཡིན་པ། ང་ཟ་ཨ་ནི་མ་ཤོ་ནའི་ཀ་ཅིག་འཛུལ་ཨ་ནི་ཏག་ཏག་ཨ་ཞང་ཐུག་ས་ཨ་ནི་ང་ཚོ་ག་རི་བུ་ལེན་ཡིན། ད་ནང་ལས་ཙ་ད་ཁྲུས་ཅིག་རྒྱབ་ཨ་ནི་ངས་སང་ཉིན་ལ་འགྲོ་རེད། ཨ་ནི་ཡོ་ཡ་ད་རིང་ཅིག་གང་ག་ཡག་པོ་བྱུང་སོང་ལགས་པས། ང་ཡང་མིག་ཤེལ་དེ་ཁྱེར་འགྲོ་མ་ཁ་སང་ཉི་མ་དེ་མིག་ཤེལ་དེ་ཅོ་ཅོ་བསྐུར་སོང་ཡ་ཅོ་ཅོ་ག་ཅིག་རེད་ད་ཡིན་རྒྱུ་ཡ། ཨ་ནི་ཅོ་ཅོ་གིས་མ་བསྐུར་བྱས་ཨ་ཅག་ལག་པ་ལ་ཡོད་ར། མ་ཨ་ཅག་ལ་སྤྲད་ཤག་ཨ་ནི་ཨ་ཅག་གིས་ཨ་ཅག་གྱོན་མེད་ལ་ཟེར་ཨ་ནི་ཨ་ཅག་ང་ལ་བསྐུར་ས། ཨ་ནི་མིག་ཤེལ་ག་རེ་ན་ལ་གུ་ཆི་གུ་ཅི་མིག་ཤེལ་དེ། ཨ་ནི་མིག་ཤེལ་སྙིང་རྗེ་མོ་འདུག་ཡ། དེ་ནི་ང་ལ་ཡ་འདི་ཆེ་རེད། འདི་ཅུང་ཨམ་ཅོག་གང་དེ་བྱས་ཏའི་ཅེ་དེ་མི་འདུག་ཨ་ནི་ཡ་མ་གུ་གུ་བྱས་ན་རེད། དཔེ་ཀོ་གང་ཤ་ན་བེ་ནི་ཡོད་འདི་བྱེད་འདུག་མ་འཛག་འགྲོ་འདུག་ཡ། ཨ་ནི་འོ་འདི་བྱས་ངས་ཁ་སང་ཏའི་བཟོས་ཁྱི་ཁྱི་བྱས་ན་བཟོས་ངེས་ཅེ་རག་མ་སི། ད་རིང་ང་ལེན་སི་ཀར་ནང་ཏའི་བཟོས་ད་ལེན་པ། འདི་ནས་ནི་ཁོ་ཚོས་མེག་སི་མམ་ཏའི་དེ་བཟོས་སོ་ཡ། ད་འདོད་ཕར་བྲེ་བྲེ་འགྲོ་རེད། ད་རིང་ད་འོད་ཡག་པོ་ཏའི་བཟོས་ཏེ། ད་མ་སི་ངའི་གདོང་པ་ཆེན་པོ་རོ་མཐོང་རྒྱུ་ཡིན་ན་ནི། I don't know. ང་ནི་འགྲིག་ཤི་ད། ཏའི་པན་ཡག་པོ་དཔེ་བཟོས་སོ་ཡ། ད་ཏིས་ལུས་ཆགས་ཀྱི་རུ་ཤི་ཡ། ཏག་ཏག་འདུག་འདི་ག་འདྲ་ཏའི་བཟོས་ལ་བ་ཁོང་ཚོས་ཀྱི། འདི་མི་ལོ་ཅིག་དང་འདི་ནས་ལྐུགས་སུ་འདྲ་བྱིན། ཚོགས་པའི་ལྐུགས་ཤིག་གི། ཨ་ནི་ཏག་ཏག་རུ་བསྡད་ཅོ། ཨ་ཤིན། ནའིས། ཞུ་ལོ་གོ་ཆེན་པོ་རུ་ཡོད་མ་རེད། དེ་ལ་གཅིག་པུ་གཅིག་བྲིས་པ་གུ་ཆི་ལ་ནི། ཡང་འདི་ཞེ་དྲག་མཐོང་མ་རེད། སྙིང་རྗེ་མོ་དང་། རྟག་པར་རོ་ད་ཁྱོད་མ་ར་རྟག་པར་རོ་ཞུ་དུ། རྟག་པར་ཁྱོད་ཡང་ད་H&M་ག་ཅིག་དེ་ཚོ་ཡག་ཤོས་ཤི། འདི་མཚམས་མཚམས་འགྲོ་ཁྱོད་ཤི། ཡང་འདི། འདི་པིན་སོ་ར་སོ། ཨ་ནི་ད་ད་ག་རང་རེད། བརྙན་ཐུང་། བརྙན་ཐུང་སྤྲོ་བོ་བྱུང་བ་རག་རེད། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ན་do like, share, subscribe and comments. ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཨ་ནུ་རོ་མ་ཚང་མ་ཨ་ནུ་རོ་མ་ལ་ལྕགས་པོ་ཆི། ཨ་ནི་བྱུང་མ། ཨ་ནི་ང་ཚོ་རྒྱ་གར་སླེབས་དུས་ཐུག་གོ། Bye bye.